ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་24་དང་། ཕྱི་ལོ་2023་ལོའི་ཟླ་བ་བདུན་པའི་ཚེས་12་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྷ་སར་ཆིབས་བསྒྱུར་བསྐྱངས་ཐུབ་པའི་ཐུགས་རེ་མཛད་པའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེའི་ནང་ཆར་ཞོད་ཀྱི་གོད་ཆག་བྱུང་བར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་ཐུགས་གསོ་མཛད་པའི་སྐོར། རྗེ་བཙུན་མི་ལ་རས་པའི་མཛད་པ་རྣམས་བོད་ཀྱི་ཐང་གའི་ལམ་ནས་བྲིས་བཞེངས་ལེགས་གྲུབ་ཀྱི་འགྲེམས་སྟོན་མཛད་སྒོར་དཔལ་ལྡན་ཚོགས་གཙོ་མཆོག་ཕེབས་ཞུགས་གནང་བའི་སྐོར། སློབ་དཔོན་པད་མ་འབྱུང་གནས་མཆོག་གི་འཁྲུངས་སྐར་སྲུང་བརྩིའི་མཛད་སྒོར་བྱང་ཨ་རི་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་མཉམ་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་བོད་ཀྱི་རྒྱལ་ས་ལྷ་སར་ཆིབས་བསྒྱུར་བསྐྱངས་ཐུབ་པའི་ཐུགས་རེ་མཛད་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་ལ་དྭགས་རྒྱལ་ས་གླེ་རུ་ཞབས་སོར་བདེ་བར་འཁོད་ཡོད་པ་དང་། སྐབས་དེར་ཁྲིག་རྩེ་རིན་པོ་ཆེ་མཆོག་དང་སྟག་ལུང་མ་སྤྲུལ་རིན་པོ་ཆེ་མཆོག་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་བྱ་རྡོ་རིན་པོ་ཆེ་མཆོག་འབྲུག་པ་ཁམས་བྲག་རིན་པོ་ཆེ་མཆོག་ལ་དྭགས་ནང་ཚོགས་དང་དགོན་ཚོགས་ཀྱི་ཚོགས་གཙོ་རྣམ་པ་གཉིས། ད་ག་ནང་བཞིན་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་མཆོག་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་མཆོག་ལ་སྤྱི་དོན་གྲུབ་བཀྲ་ཤིས་ལགས་ཀྱིས་གཙོས་པའི་དད་ལྡན་སེར་སྐྱ་མང་ཚོགས་སྟོང་ཚོ་བརྒལ་བ་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཞི་བའི་ཚལ་ཕོ་བྲང་དགེ་འཕེལ་གླིང་དུ་ཞབས་སོར་བདེ་བར་འཁོད་པ་དང་འབྲེལ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་དྲག་གནོན་ཇི་ཙམ་བྱས་ཀྱང་བོད་ཡུལ་རྒྱ་ཡུལ་དུ་བསྒྱུར་ཐབས་མེད་སྐོར་བཀའ་སྩལ་ཞིང་། བོད་ཀྱི་ཆོས་དང་རིག་གཞུང་འདི་བཞིན་རྒྱ་ནག་ནང་དུ་དར་འཕེལ་འགྲོ་བཞིན་ཡོད་ཅེས་དང་། མགོན་པོ་གང་ཉིད་མཆོག་རིང་མིན་བོད་ཀྱི་རྒྱལ་ས་ལྷ་སར་ཆིབས་བསྒྱུར་བསྐྱངས་ཐུབ་པའི་ཐུགས་རེ་མཛད་ཡོད་པ་རེད། རྒྱ་མིས་བོད་ནང་ལོགས་ལ་ཡང་སློབ་གསོ་གཏོང་ཡག་གི་མཚོན་པའི་གཅིག་གི་སྒྲིག་འཛུགས་དམ་པོ་བྱས་ནས་ཞེ་པོ་བྱས་པ་རེད་དེ། ད་བོད་ཡུལ་རྒྱ་ཡུལ་ལ་བསྒྱུར་ཐུབ་ཡག་ཡོད་མ་རེད། ད་དེའི་ཚབ་ལ་ཡ། རྒྱ་ནག་ནང་ལ་ད་བོད་ཀྱི་ནང་ཆོས་དེ་མར་ཤུགས་ཆེ་ཤུགས་ཆེ་རུ་ཕྱིན་བྱས། བོད་ཀྱི་ད་ཆོས་དང་རིག་གཞུང་འདི་རྒྱ་མིས་གཅིག་རྩ་མེད་བཟོ་ཡག་གི་ཚབ་ལ་ཡ། བོད་ཀྱི་ཆོས་དང་རིག་གཞུང་འདི་རྒྱ་ནག་ནང་ལ་མར་ཁྱབ་ཐུབ་ཡག་ཅིག་ཡོང་ཡག་གི་བཟོ་འདུག་ཟེར་ནས། ང་དེ་འདྲའི་བོད་པའི་སློབ་གྲྭ་ཡུ་ནི་ཝར་སི་ཊི་སློབ་སྦྱོང་བྱེད་མཁན་དེ་འདྲས་ང་བཤད་བྱུང་། འདི་བདེན་པའི་བཟོ་ཅིག་རེད་ད། རྒྱ་མིས་སྔ་མོ་ནས་བའི་ཏཱ་ལའི་ལོག་སྤྱོད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་དེ། ད་བར་སྐབས་འདིའི་དེ་བའི་ཕ་ལོག་སྤྱོད་ཟེར་དེ་བའི་མཚམས་བཞག་བྱས། ད་རྒྱ་ནག་ནང་ལ་ཅིག་ཏཱ་ལའི་བླ་མ་ལ་དད་པ་བྱེད་མཁན། ནང་པའི་ཆོས་ལ་དད་པ་བྱེད་མཁན་དེ་ཇེ་མང་ཇེ་མང་ཕྱིན་པའི་ཁ་ཐུག་ལ་ཡ། ཨིན་ཇིའི་རྒྱ་མིའི་ངོས་ནས་ཅིག་ང་ལ་ལྟ་སྟངས་དེ། རྒྱ་ནག་གཞུང་གིས་ང་ལྟ་སྟངས་དེ་ད་དེ་རིང་ཁ་སང་ཅིག་སྐྱེ་འགོ་མ་ཕྱིན་པའི་བཟོ་འདྲ་ཞིག་གང་བསྡད་ཤག་བྱས་ཙང་ད་རིམ་པས་རིམ་པས་ཀྱིས་ང་ཅིག་ལྷ་ས་ལ་ཁྱུག་ཙམ་འགྲོ་ཐུབ་ཡག་ཅིག་གི་བཟོ་ལྟ་ཞིག་འདུག་ལ་དྭགས་གནམ་གཤིས་ཀྱི་ཆ་ནས་ང་འཕྲོད་པོ་རུ་ཞིག་འདུག་ས་དེ་འདྲ་ཡིན་དུས་ཙང་ནས་ལོ་ལྟར་རེ་བཞིན་ང་དེ་ལ་དྭགས་ལ་ཡ་ཅིག་བདུན་ཕྲག་གཉིས་གསུམ་རེ་ང་བསྡད་དགོས་བསམ་དྲན་གྱི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེའི་ནང་ལ་ཆར་ཞོད་ཆེན་པོ་བབས་ཏེ་ཆུ་ལོག་དང་ས་རུད་རྐྱེན་པས་མི་རྒྱུ་གཉིས་ལ་གོད་ཆག་ཆེན་པོ་བྱུང་བར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་འདུག་དེ་ཡང་ཉིན་ཤས་ནས་རྒྱ་གར་བྱང་ཕྱོགས་དང་ལྷག་པར་དུ་ཧི་མ་ཅལ་མངའ་ཁུལ་ས་གནས་ཁག་ཅིག་ལ་ཆར་ཞོད་ཆེ་བའི་རྐྱེན་གྱིས་ཆུ་ལོག་དང་ས་རུད་བཅས་ཀྱི་དོན་རྐྱེན་འོག་ལ་མི་མང་པོའི་ཚེ་སྲོག་ཤོར་བ་དང་། ད་ག་ནང་བཞིན་གཞུང་ལམ་དང་ཁང་པ་རྡིབ་སྐྱོན་སོགས་མི་རྒྱུ་གཉིས་ལ་གོད་ཆག་ཆེན་པོ་ཕོག་པར། ད་རིང་ཕྱི་ཚེས་12་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་མཛད་འཕྲིན་བསྐྱངས་ཡུལ་ལ་དྭགས་ནས་ཐུགས་འཚབ་ཆེན་པོས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་ཝིན་དར་སིང་སུ་ཁུ་མཆོག་གི་མཚན་ཐོག་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོའི་གསུང་འཕྲིན་ཞིག་སྩལ་ཡོད་པ་རེད། ཐུགས་གསོའི་གསུང་འཕྲིན་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་འདས་པའི་མི་ལོ་60་ལྷག་གི་རིང་ཧི་མ་ཅལ་མངའ་སྡེའི་ནང་ལ་ཐུགས་སྤྲོ་བོའི་ངང་དབུ་བཞུགས་མཛད་ཡོད་པར། ཁྱབ་ཁོངས་མི་མང་ལ་དམིགས་བསལ་གྱི་མཛའ་བརྩེ་ཡོད་སྐོར་བཀའ་སྩལ་ཞིང་། རང་བྱུང་གི་གོད་ཆག་འདིའི་འོག་ལ་རྐྱེན་འདས་སུ་གྱུར་བའི་ནང་མིའི་ཉེ་འབྲེལ་རྣམས་ལ་ཐུགས་སྨོན་མཚམས་སྦྱོར་དང་སྦྲགས། གདུང་སེམས་མཉམ་སྐྱེད་མཚོན་སླད་༧གོང་ས་ཏཱ་ལའི་བླ་མའི་ཐེབས་རྩའི་བརྒྱུད་དཀའ་སེལ་རོགས་སྐྱོར་ཆེད་ཞལ་འདེབས་གསོལ་སྩལ་གནང་རྒྱུ་ཡིན་པ་འཁོད་འདུག་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་སྔ་སྣུར་གྱི་སྲུང་བརྩི་དང་བསྟུན། ཉེ་དུས་ཕྱི་ཚེས་5་ཉིན་བཞུགས་སྒར་རྡ་སར་རྟེན་གཞི་བྱས་པའི་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་ནས་རྗེ་བཙུན་མི་ལ་རས་པའི་ཐུན་མོང་དང་ཐུན་མོང་མ་ཡིན་པའི་སྐུ་ཚེའི་དངོས་བྱུང་མཛད་པ་ཁག་ཅིག་ཐང་གའི་ལམ་ནས་བྲིས་བཞེངས་ལེགས་པར་གྲུབ་པའི་འགྲེམས་སྟོན་མཛད་སྒོ་ཞིག་ཚོགས་གནང་འདུག་པ་དང་། མཛད་སྒོའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཕེབས་ཞུགས་གནང་འདུག། སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་གི་འགན་འཛིན་ལྷ་བྲིས་སྐལ་བཟང་ལགས་ཀྱིས་ཐང་བྲིས་ལམ་ནས་སྤྱི་ཚོགས་དང་འབྲེལ་བའི་ཐོག་ལ་ཕྱག་ལས་མང་པོ་གནང་བཞིན་ཡོད་པར་ཡི་རང་བསྔགས་བརྗོད་དང་འབྲེལ། བོད་ཀྱི་རིག་གནས་ཆེ་བ་ལྔ་ལས་བཟོ་རིག་པ་དང་གསོ་བ་རིག་པ་ནི་གང་ཟག་རྗེས་སུ་འཛིན་ཞིང་གཞན་ལ་ཕན་ཐོགས་ཐུབ་པ་བྱ་རྒྱུ་དེ་ཡིན་ཅེས་དང་། ཐང་བྲིས་སྒྱུ་རྩལ་ལམ་ནས་བོད་ཀྱི་ཆོས་དང་རིག་གཞུང་། སྤྱི་ཚོགས་ཀྱི་གནས་སྟངས་མཚོན་ཐུབ་ཀྱི་ཡོད་ལ། བོད་མི་རིགས་དང་འབྲེལ་བ་ཡོད་པར། མང་ཚོགས་ནས་སྒྱུ་རྩལ་འདི་བཞིན་རྒྱུན་འཛིན་གནང་མཁན་རྣམས་ལ་རིན་ཐང་དང་ཆ་འཇོག་ཡིད་ཆེས་གནང་རྒྱུ་གལ་འགངས་ཆེན་པོ་ཡིན་སྐོར་གསུངས་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ། ཨུ་རྒྱན་གུ་རུ་པདྨ་འབྱུང་གནས་མཆོག་གི་འཁྲུངས་སྐར་རྗེས་དྲན་དང་། སྤྲེལ་ཟླ་ཚེས་10འི་མཛད་སྒོར་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་སྐུ་ཚབ་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཆེད་ཕེབས་གནང་འདུག། མཛད་སྒོ་དེ་བཞིན་བྱང་ཨ་རིའི་སྔ་འགྱུར་རྙིང་མའི་ཚོགས་པ་ནས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། སྐབས་དེར་རྒྱ་གར་ལྷོ་ཕྱོགས་ནས་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་དབུ་འཛིན་སྐྱབས་རྗེ་གྱང་ཁང་མཁས་གྲུབ་རིན་པོ་ཆེ་མཆོག་ཚོགས་མགོན་དུ་དབུ་བཞུགས་ཀྱིས་སློབ་དཔོན་པདྨ་འབྱུང་གནས་མཆོག་གི་རྗེས་དྲན་དང་སྤྲེལ་ཟླ་ཚེས་10འི་གལ་གནད་སྐོར་ལ་གསུང་བཤད་གནང་འདུག། གཞན་ཡང་མཛད་སྒོའི་ཐོག་ལ་ནིའུ་ཡོག་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ཀྱི་གཞིས་སྤོའི་ལས་དོན་གྱི་དཔོན་རིགས་སྐུ་ཞབས་མེ་ནུ་ཨེལ་ཁ་སི་ཊོ་ལགས་དང་། འབྲུག་གི་སྐུ་ཚབ་བསོད་ནམས་སྟོབས་རྒྱལ་ལགས། བལ་ཡུལ་གྱི་སྐུ་ཚབ་རྫ་མཁན་པོ་ཚེ་རིང་བཀྲ་ཤིས་ལགས་ཀྱིས་གཙོས་པའི་རིས་མེད་ཆོས་བརྒྱུད་ཁག་དང་བོད་རིགས་སྤྱི་མཐུན་ཚོགས་པ། འབྲུག་སྤྱི་མཐུན་ཚོགས་པ། ཤར་པ་སྐྱིད་སྡུག་སོགས་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་མཉམ་ཞུགས་གནང་འདུག། སྐབས་དེར་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་བོད་གངས་ཅན་ལྗོངས་ཀྱི་ཆོས་སྲིད་གཉིས་ཀར་བཀའ་དྲིན་བླ་ལྷག་ཏུ་ཆེ་བ་མཁན་སློབ་ཆོས་གསུམ་གྱི་ཡ་གྱལ་སློབ་དཔོན་པདྨ་འབྱུང་གནས་མཆོག་ལ་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཞིག་ནིའུ་ཡོག་ཏུ་གོ་སྒྲིག་གནང་ཐུབ་པ་དང་། སྐྱབས་རྗེ་གྱང་ཁང་མཁས་གྲུབ་རིན་པོ་ཆེ་མཆོག་ཚོགས་མགོན་དུ་ཕེབས་བཞུགས་གནང་ཐུབ་པར་འཚམས་འདྲི་དང་སྦྲགས། མཛད་སྒོ་འདིའི་གོ་སྒྲིག་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།